རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་དེབ་དགོས་མེད་ན་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། ད་བར་དུ་ང་ཚོ་དབྱིན་ཇིའི་སློབ་ཚན་ཨ་ནི་ཡུ་ནིཊ་26 25བར་དུ་ཁྲིད་ཟིན་པ་རེད། ད་དེ་རིང་གི་སློབ་ཚན་དེ་ང་ཚོ་26དེ་ཆགས་ཡོད་རེད། དེ་ནས་ད་དེ་རིང་གི་སློབ་ཚན་དེ་ག་རེ་ཆགས་ཡོད་རེད་ཟེར་བ་ན། དབྱིན་ཇིའི་གི་ཁ་སྐད་ལབ་ན་འགྲིག་གི་འདུག་ཡི་གེ་ནང་ལ་འགྲོ་སྟངས་ཅིག་ཡོད་རེད། I am going to ཟེར་བ་གི་འགྲོ་སྟངས་ཅིག་ཡོད་རེད། ད་འདི་ང་ཚོ་བོད་སྐད་ནང་ལ་ཁ་སྐད་ཀྱི་ནང་ལ་ང་ཚོ་གཅིག་བྱེད་ཡ་ཡིན། གཉིས་བྱེད་ཡ་ཡིན། ཟ་ཡ་ཡིན། འགྲོ་ཡ་ཡིན། འདུག་ཡ་ཡིན་ཟེར་བ་ཅིག་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་འདྲ་བོ་ཆགས་ཡོད། ད་ངའི་ཕ་ཡུལ་གྱི་འདྲ་བོ་ཡིན་པ་ན་ཁ་སྐད་ལ་ཡང་འགྲོ་རྒྱུ་ཡིན། འདུག་རྒྱུ་ཡིན། ཟ་རྒྱུ་ཡིན་ཟེར་བ་ཅིག་ཡོད་རེད། རྒྱུ་རྒྱུ་དེ་ལ་གོ་དགོས་རེད། ང་ཚོ་བོད་སྐད་ནང་ལ་བཤད་པ་ཡིན་ན། ད་ང་ཚོ་འདི་གི་འགྲོ་སྟངས་དེ་མར་ཞིབ་ཚགས་བྱས་ནས་ཅིག་བལྟས་པ་ཡིན་ན། དང་པོ་ང་ཚོ་ཚན་པ་A དེ་ལ་བལྟས་པ་ཡིན་ན། I am going to do something. ངས་ཅིག་བྱ་རྒྱུ་ཡིན་ཟེར་བ་དེ་རེད། ལས་ཀ་ག་འདྲ་ཡིན་ན་བྱེད་ཡ་ཡིན་ཟེར་བ་དེ་རེད། ད་འདི་གི་པར་རིས་དེ་ལ་བལྟས་པ་ཡིན་ན། འདི་ལ་བུ་མོ་ཅིག་འདུག་ཨ། དུས་ཚོད་ག་རེ་རེད་ཤག་མོར་ནིང་ཞོགས་པ་རེད་འདུག་ད་མོ་གི་ཚགས་པར་གི་ནང་ལ་ག་རེ་རེད་ཤག TV tonight. དོ་དགོང་། ཚགས་པར་མ་རེད། ད་མོ་རང་གི་ལག་པ་ལ་ཟིན་བསྡད་པའི་ཤོག་གུ་དེ་ནང་ལ་དོ་དགོང་དགོང་དག་ཨ་ནི་གློག་བརྙན་ལྟ་ཡ་ཡིན་ཟེར་བ་དེ་རེད། ད་མོ་རང་གི་སེམས་ནང་ལ་ག་རེ་ཤར་བསྡད་ཤག་འདི་ལ་མོ་རང་གི་སེམས་ནང་ལ་ཤར་བསྡད་པའི་སྣང་བརྙན་བཟོ་འདྲ་ཅིག This evening ནི་དོ་དགོང་དགོང་མོ། ནི་མོ་གློག་བརྙན་ལྟ་ཡ་ཡིན་ཟེར་བ་དེ། ད་མོ་རང་གི་འཆར་གཞི་འདྲ་བོ་ཅིག་རེད། བྱས་ཙང་མོ་གི་སྐད་ཆ་ག་རེ་རེད་ཤག I am going to watch TV this evening. དོ་དགོང་གློག་བརྙན་ལྟ་ཡ་ཡིན། དོ་དགོང་གློག་བརྙན་ལྟ་རྒྱུ་ཡིན་ཟེར་བ་དེ་ཆགས་པ། ད་སྐད་ཆ་འགྲོ་སྟངས་ཅིག་ཡོད་ར། ང་ཚོ་བོད་སྐད་ནང་ལ། ད་འདི་བོད་སྐད་ཀྱི་ནང་ལ་ཡི་གེ་དེ་ར་ཧ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་འདྲ་བོ། ཡང་མིན་ན་གཅིག་བྱེད་ཡ་ཡིན། གཉིས་བྱེད་ཡ་ཡིན་ཟེར་བ་ཅིག་ཡོད་ར། ང་ཚོ་ཡ་ཟེར་བ་དེ་འདྲའི་འདྲ་བོ་ཅིག་ལ་ཕལ་ཆེར་བྲིས་ན་འགྲིག་གི་རེད་བསམ་གི་འདུག་དོན་དག་འདྲ་བོ་དཔེ་ཡོད་རེད། ད་ང་ཚོ་འདི་ནས་མར་རིམ་པ་བྱས་ནས་བལྟས་པ་ཡིན་ན། She is going to watch TV this evening. མོ་དོ་དགོང་གློག་བརྙན་ལྟ་ཡ་རེད་ཤག་གློག་བརྙན་ལྟ་རྒྱུ་རེད་ཤག་ཟེར་བ་དེ་རེད། ད་དེ་ལ་ག་རེ་ཤག་འདི་གི་འགྲོ་སྟངས་དེ་ཕལ་ཆེར་རྣམ་པ་ཚོ་ལ་འགྲེལ་བཤད་ཞེ་དྲག་རྒྱག་དགོས་མ་རེད་བསམ། ད་ང་ཚོ་སློབ་ཚན་མང་པོ་ཁྲིད་ཚར་བ། We use am, is, are going to for the future. མ་འོངས་པ་གི་སྐད་ཆ་བཤད་པ་ཡིན་ན། ཨ་ནི am, is, are བརྒྱབ་ཚར་བའི་རྗེས་ལ going to དེ་བརྒྱབ་པ་ཡིན་ན་མ་འོངས་པའི་སྐད་ཆ་བཤད་ཡ་ཡོད་རེད་ཟེར། ད་དཔེར་ན་འདི་འདྲ་བ་རེད། I am going to do something. ཡང་མིན་ན I am going to drink something. I am going to watch something ལབ་ན་འགྲིག་གོ། ད་དེ་མ་ཡིན་པ་ག་རེ་རེད། I am not going to ལབ་ན་འགྲིག་གོ། ད་ཡང་འདི་ལ་དེ་དགག་ཚིག་དེ་འདུག་བ། དགག་ཚིག་དེ་ཙམ་པ་ལ་ག་རེ་རེད། ང་ཚོ་དགག་སྒྲ་དེ་གཏོང་དགོས་རེད་བ། འདི་གི་དགག་ཚིག་དེ། དེ་བྱས། འདི་ནས་དྲི་བ་བཀོད་ཡ་ཡིན་པ་ན་ང་ཚོ་ནམ་རྒྱུན་གྱི་འགྲོ་སྟངས་ད་ག་རང་བཀོད་ཡ་ཡོད་རེད། Am I going to buy this car? Is she going to eat? ད་ཅིག་ག་རེ་འདྲ་བོ་ལབ་ན་འགྲིག་གོ། དེ་ཆགས་སོང་། ད་དེ་གི་འགྲོ་སྟངས་ཕལ་ཆེར་རྣམ་པ་ཚོ་འགྲེལ་བཤད་རྒྱག་དགོས་མ་རེད་བསམ། ད་བར་དུ་ངས་སློབ་ཚན་མང་པོ་ཁྲིད་ཟིན་པ་རེད། དྲི་བ་བཀོད་སྟངས་དང་ཅིག་ཚིག་གི་གོ་རིམ་སྒྲིག་སྟངས་ཡོད་ར་དེ་རེད། ད་ང་ཚོ་དེ་རིང་ཚན་པ་B འདི་ལ་བལྟས་ཤེས་པ་ཡིན་ན་ག་རེ་ཤག I am going to do something ཟེར་བའི་དོན་དག་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན་ཟེར་བ་དེ་རེད། I have decided to do it. My intention is to do it. ང་རང་གི་བྱ་བ་དེ་བྱེད་ཡ་ཐག་ཆོད་ཟིན་པ། ཨ་ནི་བྱ་བ་དེ་བྱེད་ཡ་གི་དམིགས་ཡུལ་དང་ཅིག་ཀུན་སློང་དེ་ཡོད་པ་དེ་རེད་གོ། ད་ཁ་སང་གོང་གི་སློབ་ཚན་ང་ཚོ་ཡུ་ནིཊ་25དེ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ལ་བལྟས་པ་ཡིན་ན། I have decided to do it. ལས་ཀ་དེ་བྱེད་ཡ་ཐག་ཆོད་ཟིན་པ། ཐག་བཅད་ཟིན་པ་ཡིན་ཟེར་བ་དེ། འདི་ག་རེ་ཤག Past ད་མ་འོངས་དུས་འདས་པའི་སྐབས་སུ་ག་རེ་ལས་ཀ་དེ་བྱེད་ཡ་ཐག་བཅད་ཟིན་པ་རེད། ད་མ་འོངས་པ་ལ་ལས་ཀ་དེ་བྱེད་ཡ་ཡིན་དུས་ཙམ་པ་ལ་ག་རེ་ལབ་དགོས་རེད། I am going to do it. ད་ང་ཚོ་དཔེ་མཚོན་ཁ་ཤས་ཤིག་ལ་བལྟས་པ་ཡིན་ན། དེ་དུས་རིམ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ང་ཚོ་དཔེ་མཚོན་དེ་ཚོ་བལྟས་པ་ཡིན་ན། འདི་གི་དཔེར་བརྗོད་དང་པོ་དེ་ག་རེ་ཤག I am going to buy some books tomorrow. སང་ཉིན་དེབ་ཁ་ཤས་ཅིག་ཉོ་ཡ་ཡིན་ཟེར་བ་དེ་རེད། ཉོ་ཡ་ཐག་བཅད་ཟིན་པ་རེད། ཨ་ནི་དངོས་སུ་ཉོ་ཡ་གི་རྩིས་ཡོད་རེད་ད། I am going to buy some books tomorrow. སང་ཉིན་དེབ་ཁ་ཤས་ཅིག་ཉོ་རྒྱུ་ཡིན། སང་ཉིན་དེབ་ཁ་ཤས་ཅིག་ཉོ་ཡ་ཡིན་ཟེར་བ་དེ་རེད། Sarah is going to sell her car. མོ་སེ་ར་ཟེར་བའི་བུ་མོ་དེ་གིས་མོ་རང་གི་མོ་ཊ་དེ་བཙོང་ཡ་རེད་ཤག་ཟེར་བ་དེ། བཙོང་ཡ་ཐག་བཅད་ཟིན་པ་རེད། བཙོང་ཡ་གི་འཆར་གཞི་ཡོད་པ་རེད། བྱས་ཙང་Sarah is going to sell her car. སེ་ར་གིས་མོ་རང་གི་མོ་ཊ་བཙོང་ཡ་རེད་ཤག་མོ་ཊ་བཙོང་རྒྱུ་རེད་ཤག་ཟེར་བ་དེ་རེད། I am not going to have breakfast this morning. I'm not hungry. ད་འདི་ག་རེ་རེད། གོང་ལ་ངས་ད་གིན་ག་རེ་ལབ་ཡིན། ང་ཚོ་དགག་སྒྲ་བརྒྱབ་ན་ཡང་འགྲིག་གི་རེད་ལབ་ཡིན་པ། བྱ་བ་ཅིག་བྱེད་རྒྱུ་ཡིན་ཟེར་ན་འགྲིག་གི་རེད། བྱེད་རྒྱུ་མིན་ཟེར་བ་ནི་སོ་སོ་གིས་ཐག་བཅད་ཟིན་པ། བྱ་བ་དེ་བྱེད་ཡ་མ་ཡིན་ཐག་བཅད་ཟིན་པ་ཡིན་ན་དགག་སྒྲ་བརྒྱབ་ན་འགྲིག་གི་རེད། འདི་ལ་ག་རེ་བྱ། I'm not going to have breakfast this morning. དེ་རིང་ཞོགས་པ་ཞོགས་ཟས་ཟ་ཡ་མེད་ཟེར། ཟ་རྒྱུ་མེད་ཟེར། I'm not hungry. ང་གྲོད་ཁོག་ དོ་མི་འདུག་ཟེར་བ་དེ་ར། དེ་ཆགས་སོང་། What are you going to wear to the wedding next week? ཨ་ནི་བདུན་ཕྲག་རྗེས་མའི་གི་གཉེན་སྟོན་ལ་ཁྱོད་རང་གོས་ཟས་ག་རེ་གོན་ཡ་ཡིན། གོས་ཟས་ག་རེ་གོན་རྒྱུ་ཡིན་ཟེར་དྲི་བ་བཀོད་སོང་དེར། What are you going to wear to the wedding next week? བདུན་ཕྲག་རྗེས་མའི་གི་གཉེན་སྟོན་ལ་ཁྱོད་རང་དུག་ལོག་ག་རེ་གྱོན་ཡ་ཡིན་ཟེར་བ། ད་གཟབ་སྤྲོས་ག་རེ་སྤྲས་ཡ་ཡིན་ཟེར་བ་དེར། Your hands are dirty. Yes, I know. I'm going to wash them. ཁྱོད་རང་གི་ལག་པ་བཙོག་པ་རེད་ཤག་ཟེར་བ་དེར། ད་དེ་ལ་ག་རེ་ཤག་དབྱིན་ཇི་གི་ནང་ལ། དབྱིན་ཇི་གི་ནང་ལ་ད་ཕར་ག་རེ་ཟེར་དེ། པུ་ལུ་རལ་དང་སིང་གུ་ལར་གཉིས་ག་དུས་ཡིན་ན་ཧ་ལས་པའི་གསལ་པོ་ཡོད་རེད། ད་ང་ཚོ་ཁྱོད་རང་གི་ལག་པ་བཙོག་པ་རེད་ཤག་ལབ་དུས་ཙམ་པ་ལ། བོད་སྐད་ཀྱི་ནང་ལ་ལག་པ་གཡས་པ་བཙོག་པ་ཡིན་དང་གཡོན་མ་བཙོག་པ་ཡིན། ཡང་མིན་ན་ལག་པ་གཉིས་ཀ་བཙོག་པ་ཡིན། གསལ་པོ་ཞེ་དྲག་ཡོད་མ་རེད། ད་དབྱིན་ཇིའི་ནང་ལ་དེ་གསལ་པོ་ཞེ་པོ་ཡོད་རེད། Your hands are dirty ལབ་དུས་ཙམ་པ་ལ་ཁྱོད་རང་གི་ལག་པ་གཉིས་ཀ་གཙང་མ་ཡིན་པ་གོ། ག་རེ་བྱས་ན། Hands ལབ་དུས་ཙམ་པ་ལ་གཅིག་ལས་མང་བ་ཡིན་དུས་ཙམ་པ་ལ་ hands ལབ་ཡ་དེ་ཡོད་རེད་བ། བྱས་ཙང་ཁྱོད་རང་གི་ལག་པ་གཙང་མ་རེད། བཙོག་པ་རེད་ཤག་ཟེར་བ་དེ། Yes, I know. རེད་རེད་ཟེར་བ་དེ། I know ལབ་དུས་ཙམ་པ་ངས་ཧ་གོ་གི་ཡོད་ཟེར་བ་དེ། I am going to wash them. བཀྲུ་ཡ་ཡིན་ཟེར། ལག་པ་བཀྲུ་ཡ་ཡིན་ཟེར་བ་དེ། ད་བོད་སྐད་ནང་ལ་ལག་པ་བཀྲུ་ཡ་ཡིན་མ་གཏོགས་ལག་པ་གཉིས་ཀ་བཀྲུ་ཡ་ཡིན་པའི་གི་ཡང་ཅིག་ག་རེ་ཟེར་དགོས་རེད། དེ་ཡོད་མ་རེད། ད་དབྱིན་ཇི་ནང་ལ་ them ལབ་དུས་ཙམ་པ་ལ་ཡང་ལམ་སང་ག་རེ་རེད། ལག་པ་གཅིག་མ་ཡིན་པ་ལག་པ་གཉིས་ཀ་བཀྲུ་ཡ་གི་ཡང་རྩིས་ཡོད་ཟེར་བ་དེ། བཀྲུ་རྒྱུ་ཡིན་ཟེར་བ་དེ། Are you going to invite Mark to your party? ཁྱོད་རང་གི་ཐུགས་སྤྲོ་ལ་མཱག་ཨ་ནི་མགྲོན་འབོད་བྱེད་ཡ་ཡིན་པས། སྐད་བཏང་ཡ་ཡིན་པས་ཟེར་བ་དེ་རེད། དེ་ཆགས་སོང་། དེ་ནས་དེའི་འོག་ལ་ག་རེ་ཤག We also use the present continuous. ད་འདི་གི་སློབ་ཚན་དེ་ཁ་སང་ང་ཚོ་ཡུ་ནིཊ་25ནང་ལ་ཁྲིད་ཟིན་པ་ར། I am drawing for the future, usually for arrangements. ད་འདི་རྒྱུན་ལྡན་ག་རེ་ཟེར། ང་ཚོ་ཨ་རེན་ཇི་མེན་ཊི་གྲ་སྒྲིག་ཅིག་ཡོད་པ་དེ་འདྲའི་སྐབས་སུ་ནི་ང་ཚོ་ present continuous དེ་ཡང་མ་འོངས་པའི་སྐད་ཆ་ཅིག་ཡ་སྐབས་སུ་ཡོང་གི་རེད་ལབ་སོང་། དེ་གི་སློབ་ཚན་དེ་ང་ཚོ་ཁ་སང་ཡུ་ནིཊ་25དེ་ནང་ཁྲིད་ཟིན་པ། ད་དེ་རིང་འདི་ག་རེ་ཤག་ཡུ་ནིཊ་26ནང་ལ་ I am going to ཟེར་བ་དང་ཐག་ཆོད་ཟིན་པ། བྱ་བ་དེ་བྱེད་ཀྱི་རྩིས་ཡོད་པ་དེ་འདྲ་ལ་གོ། ད་ཏོག་ཙམ་ཅིག་གདེང་ཚོད་ཆེ་བ་ཡོད་པའི་སྐད་ཆ་བཟོ་འདྲ་ཅིག་རེད་དོ། ད་ present continuous དེ་ཁ་སང་གོང་ལ་བཤད་ཟིན་པའི་གི་སེན་ཊེན་སི་དེ་ལ་སླེབས་སོང་། ག་རེ། I am playing tennis with Julia tomorrow. ང་སང་ཉིན་ཇུ་ལི་ཡ་དང་མཉམ་དུ་ཊེ་ནིས་རྩེ་ཡ་ཡིན་ཟེར་བ། ད་དེ་འདྲའི་རྩེ་གི་གྲ་སྒྲིག་ཡོད་ཟེར་བ་དེ་རེད། དེ་ཆགས་སོང་། ད་ང་ཚོ་ཚན་པ་སི་དེ་ལ་བལྟས་པ་ཡིན་ན། སི་ནང་ལ་ག་རེ་རེད་ཤག Something is going to happen. གནས་ཚུལ་ག་འདྲ་ཅིག་ཡིན་ན་བྱུང་རྒྱུ་རེད་ཤག་འབྱུང་ཡ་རེད་ཤག་ཟེར་བ་དེ་རེད། ད་ང་ཚོ་བལྟས་པ་ཡིན་ན། Something is going to happen ཟེར་བའི་གི་དོན་དག་ག་རེ་གཅིག་པ་ཆགས་ཀྱི་རེད་ཟེར། We can see now that it is sure to happen. སོ་སོ་མིག་གིས་མཐོང་ནས་འདི་གི་གནས་ཚུལ་དངོས་སུ་བྱུང་ཡ་ཡིན་པ་ཐག་ཆོད་ཟིན་པ་ནི་གཏན་དུ་འཁེལ་སོང་བས་ན། Something is going to happen ལབ་ན་འགྲིག་གོ། ད་ང་ཚོ་དཔེ་མཚོན་ཁ་ཤས་བལྟས་པ་ཡིན་ན་ང་ཚོ་གསལ་པོ་ཆགས་ཀྱི་རེད། དཔེ་མཚོན་དང་པོ་དེ་ག་རེ་རེད་ཤག Look at the sky. ནམ་མཁའ་ལ་ཡར་ལྟོས་དང་ཟེར་བ་དེ་རེད། It's going to rain. ཆར་པ་འབབ་ཡ་རེད་ཤག་ཟེར་བ་དེ་རེད། ད་ཆར་པ་འབབ་ཡ་ཡིན་པ་ག་འདྲས་བྱས་ནས་ཧ་གོ་གི་རེད། Black clouds. སྤྲིན་པ་ནག་པོ་ཡོད་པ་སོང་ཙང་ནམ་མཁའ་ལ་སྤྲིན་ཞོ་འཁྲིགས་བསྡད་པ་ཡིན་ན་ཆར་པ་འབབ་ཡ་ཡིན་པ་མི་ཚང་མས་ཧ་གོ་གི་རེད། བྱས་ཙང་ Look at the sky. It's going to rain. ཆར་པ་འབབ་ཡ་རེད་ཤག་ཟེར། ད་ལྟ་ཅིག་ཧ་ལམ་མ་སོང་ན་ཐག་འགྲོ་ཆོད་ཟིན་པ་འདྲ་བོ་ཅིག་མཐོང་གོ། ད་ཅིག་ནམ་མཁའ་ལ་སྤྲིན་ཞོ་འཁྲིགས་བསྡད་པ་ཡིན་ན་ཆར་པ་འབབ་ཡ་ཡིན་པ་གཏན་འཁེལ་འགྲོ་ར། དེ་འདྲའི་གི་སྐབས་སུ་ It's going to rain. ག་རེ་ལབ་ན་འགྲིག་གོ། ད་འདི་ལ་གནམ་ཞོ་འཁྲིགས་དུས་ཙམ་པ་ལ་ཨ་ནི་ཆར་པ་འབབ་གོ་ར་བ། ད་མི་གཅིག་སྦག་སྦག་འདྲ་བོ་དང་མོ་ཊ་ཞོ་ཅིག་ཚད་ལས་བརྒལ་བའི་གི་མགྱོགས་པོ་འགྲོ་བ་ཡིན་ན་ག་རེ། He is going to have accident. ཁོ་རྦད་དེ་ཨེག་སི་ཌེན་ཊི་ཆགས་ཡ་རེད་ཤག་ཟེར་ཡོད་ར། དེ་འདྲའི་གི་སྐབས་སུ་ད་ག་རང་ལབ་ན་འགྲིག་གོ། Going to ཟེར་བའི་ད་བརྗོད་པ་དེ་འགྲོ་སྟངས་བེད་སྤྱོད་བཏང་ན་འགྲིག་གོ། Oh dear, it's 9 o'clock and I'm not ready. Oh dear ཟེར་དུས་ཙམ་པ་ལ་ད་ཅིག་ནམ་རྒྱུན་གྱི་སྐད་ཆ་དབྱིན་ཇིའི་སྐད་ཆ་ཞིག་ན་ཅིག་ཨོ་ད་ཚར་ད་འགྲིག་མ་སོང་ཅིག་ཟེར་ཡ་ཡོད་ར། ག་རེ་ཤག་ཆུ་ཚོད་9པ་ཟིན་ཙམ་ཞིག་ང་ད་དུང་གྲ་སྒྲིག་ཚར་མེད་ཟེར་བ་དེ་རེད། ད་ག་རེ་ཤག I am going to be late. ང་རྗེས་ལུས་ཐེབས་ཡ་རེད་ཤག་ཟེར་བ་དེ་རེད། ཆུ་ཚོད་9པ་ཟིན་སོང་ང་ད་དུང་གྲ་སྒྲིག་ཚར་མེད་ནི་རྗེས་ལུས་ཐེབས་ཡ་རེད་ཤག་ཟེར་བ་དེ་ག་རེ་ཤག 9 o'clock now and not ready. ད་དེའི་དོན་དག་དེ་ག་རེ་གཏོང་དགོས་རེད། Late. རྗེས་ལུས་ཐེབས་ཡ་ཡིན་པ་ཐག་ཆོད་པ་རེད་ཟེར་བ་དེ་རེད། བྱས་ཙང་ད་འདི་གི going to ཟེར་བ་དེ་རྒྱུན་སྤྱོད་ཀྱི་སྐད་ཆ་དཔེ་རེད། དབྱིན་ཇི་གི་ནང་ལ་ནམ་རྒྱུན་གྱི་ཁ་སྐད་ཀྱི་ནང་ལ་ཡོང་གི་རེད། ཡི་གེའི་ནང་ལ་ཡོང་གི་རེད། གློག་བརྙན་ནང་ལ་ཡོང་གི་རེད། བྱས་ཙང་འདི་གི་འགྲོ་སྟངས་དེ་ངེས་པར་དུ་ཡག་པོ་ཅིག་ཤེས་དགོས་དཔེ་གལ་ཆེན་པོ་རེད། སྟབས་བདེ་བོ་ཧ་ལས་པ་ཡོད་རེད། སྟབས་བདེ་བོ་ཞེ་དྲག་བྱས་ཙང་དེ་རྗེས་ད་དེ་རིང་ང་ཚོ་སློབ་ཚན I am going to ཟེར་བའི་གི་སློབ་ཚན་དེ་འདི་ནས་མཚམས་བཞག་གི་ཡིན། ད་མ་འོངས་པའི་གི་སློབ་ཚན་ང་ཚོ་ག་རེ་བྱ། Future tenses ལབ་དགོས་ར། ད་མ་འོངས་པ་གི་གཏོང་གཅིག་ཡང་ང་ཚོ་དུས་གསུམ་གྱི་འགྲོ་སྟངས་དེ་འདྲ་ལྟ་དགོས་པ་ཡིན་ན། ང་ཚོ་སློབ་ཚན་རྗེས་མ་will་ཟེར་བ་དེའི་ནང་ལ་ཡོང་གི་རེད། དེ་ཡུ་ནིཊ་ག་རེ་ཤག་27་དང་28་དེ་ཆགས་པ། ད་མ་འོངས་པའི་གི་སློབ་ཚན་དེ་གཉིས་ཆགས་པ་རེད། བྱས་ཙང་ཡང་present for future་ཟེར་བ་ག་རེ་ཤག་ང་ཚོ་དུས་ད་ལྟ་བ། དུས་ད་ལྟའི་གི་འགྲོ་སྟངས་དེ་མ་འོངས་པ་གི་སྐད་ཆ་བཤད་ཡ་ལ་ལྟ་ཡ་ཡིན་པ་ན་ཡུ་ནིཊ་25་ལ་བལྟས་པ་ན་ཏག་ཏག་ཁ་སང་སློབ་ཚན་གོང་མ་དེའི་ནང་ལ་ང་ཚོ་ག་རེ་རེད། ཨ་ནི་present continuous་དེ་མ་འོངས་པ་གི་སྐད་ཆ་བཤད་ཡ་ག་ནས་མེད་དེ་བལྟས་ཟིན་པ་ར། རྣམ་པ་ཚོ་དེ་བལྟས་མེད་ན་དེ་གི་སློབ་ཚན་དེ་ལ་ལྟ་རོགས་བྱེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་མཚམས་བཞག་གི། ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།